ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་། ད་དེ་རིང་ངས་ལྷན་རྒྱས་ཚོར་ཅིག་སྟོན་དགོས་བསམ་སོང་སྟེ། ཨོ་ད་དེ་མོན་ཇ་གི་ཆང་། ནེ་པ་ལི་གི་སྟོང་པ་ལ་སྐོར་ལེགས་དོ། ད་ཆང་མོན་ཇ་ཆང་ཅིག་ཉག་ཡིན་པ། ཆང་བྲོ་བ་ག་འདྲ་ཆགས་འདུག་ཅིག་ལྟ་རོགས། ཨ་མ་གེ། ང་ཚོ་གཞིས་ཆགས་ཀྱི་ཁ་ཇུར་པ་ནི་འདུག་ཆ་ཤོག་ཨོ་ད་འདི་ང་ཚོ་ལོ་གསར་གྱི་ནི་ཆང་གོས། ཞོགས་ཀས་སྔ་པོ་སྔ་པོ་ཆང་གོས་གྲ་སྒྲིག་བྱེད་བཞིན་པའི་སྐབས་ཀྱི་ནི་བརྙན་ཐུང་ཐུང་ཐུང་ཅིག་ཡོད། ད་ཆང་གོས་དཔེ་མངར་མོ་ཡག་པོ་ཆགས་ཤག་ཨ་ནི་འབྲས་སིལ། འབྲས་སིལ་ནང་ལོགས་ལ་ནི་ཨ་ནི་ཀ་ཇུ་བ་དམ་པི་སྟ་ཨ་ནི་གྲོ་མ་ད་ཞོ་ཆུང་ཆུང་ཅིག་བྱས་རེད་བ། ཨ་ནི་མར་ཆི་ནི་རྒྱབ་བྱས་ད་འབྲས་སིལ་དཔེ་ཞིམ་པོ་ཆགས་ཤག་ཨ་ནི་ཆང་གོས་དང་འབྲས་སིལ་གྱི་བརྙན་ཐུང་ཅིག་མཉམ་དུ་དེ་བླུགས་བཞག་ཡོད། ཨ་ནི་མཚམས་ལོ་ཐུགས་ལྷོད་ལྷོད་བྱས་བྱས་ནི་གཟིགས་རོགས་གནང་། ད་འདི་རའི་སི་ཀུ་ཀར་ནང་འབྲས་སིལ་བཟོས་རོགས། ཨ་ནི་འདི་འབྲས་སིལ་སྒང་ལ་གྲོ་མ། ཨ་ནི་དཔེ་ཞིམ་པོ་ཆགས་ཤག་འབྲས་སིལ། ཨོ་ད་འདི་གྲོ་མ་བྱས་རོགས། གྲོ་མ་འདི་ཚོ་འབྲས་སིལ་མ་བཟོས་སྔོན་ལ་ཆུ་ནང་སྦང་དགོས་ལེགས་དོ། གྲོ་མ་བྱས་ཌྲའི་ཕུ་རུཊ་འདི་ཚོ་ཆུ་ལ་སྦངས་ན་སོབ་སོབ་བྱས་ཡག་པོ་ཆགས་ཀྱི་འདུག་ད་ཌྲའི་ཕུ་རུཊ་འདྲ་མི་འདྲ་བྱས་ཚང་མ་སྦངས་བཞག་རེད། ཨ་ནི་ཀིས་མིས་ཀྱི་ཆུ་ནང་སྦངས། ཨོ་ཨ་ནི་ངས་དང་པོ་ལོ་གསར་གྱི་བརྙན་ཐུང་བོད་རིགས་ཚོགས་པ་གི་གོ་སྒྲིག་བྱས་ཤིང་མང་པོ་ཅིག་བླུགས་བཞག་ཡོད། ཨ་ནི་ཚང་མ་ལོ་གཟིགས་རོགས་གནང་། ཐུགས་ལྷོད།